ང་ཚོ་བོད་ཡིག་ཀློག་དགོས་རེད་བ། ཨ་ནི། བོད་ཡིག་ལ་ཀློག་སྟངས་གཉིས་ཡོད་རེད་བ། བོད་ཡིག་དེ་ལ་ཀློག་སྟངས་གཉིས། འབྲི་དེབ་ཨ་ནི་སྦྱོར་ཀློག་ཨ་ནི་ཁྱེད་རང་ག་འདྲས་ཀློག་ན་འགྲིག་གི་རེད། འབྲི་དེབ་ག་འདྲས་ཀློག་རེད་ལབ་པ་ཡིན་ན། ཨ་ནི་འབྲི་དེབ་ལབ་དུས་འབྲི་ལབ་དུས་གཅིག་གཅིག་ཡི་གེ་གཅིག་གཅིག་བྱས་ཅིག་ཀློག་པ་ཡིན་ན་འབྲི་དེབ། ཨ་ནི་མཉམ་དུ་སྦྱར་ཅིག་ཀློག་པ་ཡིན་ན་སྦྱོར་ཀློག་དང་པོ་ངེད་ཀྱིས་ཨ་ནི་སྒྲུང་གི་ཁ་བྱང་འདི་འབྲི་དེབ་བྱེད་ཀྱི་ཡིན་ད། ཡ་དཔེར་ན། འའོ་ད་མ་འདམ། ཨ་ནི་འའོ་ད་ར་ད་འདྲ་འགྲེང་བུ་འདྲེ་ད་འདྲེད། ཤ་ན་རོ་ཤོ་ར་ཤོར་བ། འདམ་འདྲེད་ཤོར་བ། འབྲི་དེབ་བྱས་པ་ཡིན་ན་འའོ་འདམ་མ་འདམ་ལབ་ནས་ཡི་གེ་གཅིག་གཅིག་ཀློག་འདུག་བ། འའོ་ད་ར་ད་འདྲ་འགྲེང་བུ་འདྲེ་ད་འདྲེད། འདམ་འདྲེད། ཤ་ན་རོ་ཤོ་ར་ཤོར་བ། ཤོར་བ། འདི་ལ་འབྲི་དེབ་ལབ་རེད། ད་སྦྱོར་ཀློག་ལབ་པ་ཡིན་ན་ཚུར་སྦྱར་ནས་ཨ་ནི་ཡི་གེ་འདི་དེ་ལ་ཨིན་ཇི་གི་full stop འདྲ་བོ་ཅིག་འདུག་ག་འདི་ལ་ཚེག་སྟོང་ལབ་རེད། ཚེག་ཨ་ནི་ཚེག་གཅིག་གི་ནང་ལོགས་ལ་ཡི་གེ་ག་ཚོད་ཡོད་པ་དེ་ལ་སྦྱར་ཅིག་མཉམ་དུ་ཀློག་པ་དེ་ལ་སྦྱོར་ཀློག་ད་སྦྱོར་ཀློག་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། འདམ་འདྲེད་ཤོར་བ། འདམ་འདྲེད་ཤོར་བ། ཀློག་སྟངས་གཉིས་འདུག་བ། ཨ་ནི་སྒྲོན་གསལ་ལགས་ཁྱེད་རང་ཀློག་སྟངས་གཉིས་ནང་ལོགས་ནས་ག་འདྲས་ཀློག་ན་འགྲིག་གི་རེད་ད། ད་ཁྱེད་རང་སྒྲུང་འདི་ཀློག་ཡ་འགོ་བཙུགས་ཤོག་ཨ། བཀྲ་ཤིས་སློབ་གྲྭར་འགྲོ་གི་རྨོ་མོ་ཞེས་ཁོ་ཡིས་ཏོ་ཏོ་འགྲོ་བཞིན་ཡོད། ཆར་པ་བབས་ནས་དེ་ཙམ་འགོར་མེད་དུས་རྨོ་མོ་ཡི་རྐང་པ་དེ་འདམ་དེ་ཤོར་ནས་ལ་ཅི། བཀྲ་ཤིས་ཀྱིས་ལམ་སང་རྨོ་མོ་བསྐྱུར་ནས་ཡར་ལངས་པའི་གི་སོང་། རྨོ་མོ་དེ་ཁོང་ཁྲོ་ལངས་ནས་ཁོ་ཅི་ང་ཡར་མ་ལངས་ན་ལངས་ང་རང་ལ་ཐུག་གི་ཡོད། ང་ལངས་ཐུབ་ཆུང་རེད་ཅི་ཡོད་དམ་ཞེས་བཤད་དེ་ཁ་ཅར་ཅོ་ནས་དགོངས་པ་བྱས་པ་དང་ཡང་ཅི་དང་འདྲ་ཤོར་ཏེ། འདམ་འདྲེད། འདམ་འདྲེད། འདྲེད་ཤོར་ཏེ་སི་ལ་བརྗེས། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་ད་ཁྱེད་རང་གིས། ཨ་ནི་དེའི་རྗེས་ལ། བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད་སྒྲུང་འདི་ག་ལེ་ག་ལེ་ཀློག་ཨ་ཚར་གཅིག་དང་པོ་ཁ་བྱང་འདི་ཀློག་ཨ་ཁྱེད་རང་གིས། ནམ་ཤོར་བ། བཀྲ་ཤིས་སློབ་གྲྭར་འགྲོ་དེ་རྨོ་མོ་ཞིག་ཁོང་དུ་དུ་འགྲོ་བཞིན་ཡོད། ཆར་པ་བབས་ནས་དེ་ཙམ་འགོར་མེད་དུས་རྨོ་མོ་ཡི་རྐང་པ་འདམ་དེ་ཤོར་ནས་ས་ལ་འགྱེལ། བཀྲ་ཤིས་ཀྱིས་ལམ་སང་རྨོ་མོ་བསྐྱུར་ནས་ཡར་ལངས་པའི་རྗེས་སུ་རྨོ་མོ་དེ་ཁོང་ ཁྲོ་ལང་ནི་ཆུ་ཆི་ནུ་མ་ལ་ཉན་དུ་ཡོད། ང་ལ་མཐོང་ཆུང་བྱེད་ཀྱི་ཡོད། ཤི་ཤི་དེ་ཕ་ཅི་ལུ་ནི་ཁུ་པ་བརྒྱབ་པ་དང་ཡང་ལ་རྣམས་དེ་ཤོ་དེ་ས་ལ་རྗེས། དེ་དུས་ཚོད་ཀྱིས་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་ད་ཁྱེད་རང་གིས། དཔེ་ཡག་པོ་ཀློག་སོང་། ད་སྒྲུང་སུ་ཀློག་གི་ཡིན་པ་དེའི་རྗེས་ལ། བསྟན་འཛིན་སྟོབས་ལྡན་ལགས། ཡ་ད་ཁྱེད་རང་གིས་སྒྲུང་འདི་ཀློག་ཤོག་ཨ། ག་ལེ་ག་ལེ། དང་པོ་ཁ་བྱང་འདི་ཀློག་ད། སྒྲུང་གི་ཁ་བྱང་། བསྟན་འཛིན་སྟོབས་ལྡན་གོ་གི་མི་འདུག་བསྟན་འཛིན་སྟོབས་ལྡན་ལགས་ཁྱེད་རང་སྐད་བཀག་ཤག་སྐད་འདི་ཡར་སྤར་ད། ཨོ་ཡ། ཤོར་བ། ཨོ་ཡ། བཀྲ་ཤིས་སློབ་གྲྭ་འགྲོ་སྐབས། རྨོ་མོ་ཞིག་ཁ་ནར་ཁོ་ཨ་ཀི་མི་འདྲ་ཞིག་འདུག་ན་འདུག་ཁོ་མདུན་དུ་འགྲོ་བཞིན་ཡོད། ཆར་པ་བབས་ནས་དེ་ཙམ་ཁོ་མེད་ད། ཡག་པོ། རྨོ་མོ་ཡི་རྐང་པ་འདམ་འདྲེད་ཤོར་ནས་ས་ལ་འགྱེལ། ཡག་པོ། བཀྲ་ཤིས་ཀྱིས་ལམ་སང་རྨོ་མོ་བཅར་ནས་ཡར་བླངས་པ་སྐབས་སུ། ཡག་པོ། རྨོ་མོ་དེ་ཁོང་ཁྲོ་ལངས་ནས། ཁྱོད་ཀྱིས་ང་ཡར་མ་ལབ་ནང་། ང་རང་ལངས་ཐུབ་ཀྱི་ཡོད། ང་ལ་མཐོང་ཆུང་བྱེད་ཀྱི་ཡོད་དམ་ཞེས་བཤད་དེ། དཔེ་ཡག་པོ། ཁ་ཤས་བསྐོར་ནས་གོམ་པ་བརྒྱབ་པ་དང་། ཡང་ཡང་བསྐྱར་འདམ་རིས་ཤར་ཏེ་ས་ལ་འགྱེལ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་སྟོབས་ལྡན་ལགས། དཔེ་ཡག་པོ་ཀློག་འདུག་ད་ཁྱོད་ཚོ་གཅིག་ལས་གཅིག་ཡག་འདུག་ད། ཨེ་ནས་ད་བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན། ཁྱེད་རང་གིས་སྒྲུང་ཀློག་དགོས་རེད། སྒྲུང་འགྲེལ་བཤད་རྒྱག་དགོས་རེད། འགྲིག་གི་རེད་པས། སྒྲུང་ཀློག་ཨ་ནི་ཁོ་ཚོ་ལ་འགྲེལ་བཤད་རྒྱག་དགོས་རེད། ཨེགསི་པི་ལེན་བྱེད་དགོས་རེད། ཁྱེད་རང་འགྲེལ་བཤད། ང་སྒྲུང་ང་ཀློག་ས་ནི་ང་སྒྲུང་འདི་ཡག་པོ་གོ་མ་ཚུགས་ན་ང་རྒན་ལགས་སྐད་ཆ་དྲིས་ན་ལོ། འགྲིག་གི་རེད། འགྲིག་གི་རེད། ཏེས་ཀོ་ཨ། ཁྱེད་རང་གིས་ངེད་ཀྱི་མཚམས་བཞག་འདི་ནི་འགྲེལ་བཤད་རྒྱབ་ལ་ར། ཨ་ནི་ཁྱེད་རང་གིས་འགྲེལ་བཤད་རྒྱག་གི་རྒྱག་གི་བྱེད་ཨ། དང་པོ་ཁ་བྱང་འདི་ཀློག་ད། ཁ་བྱང་འདི་ག་རེ་རེད། འདམ་རིས་ཤར་བ། ད་འདི་འགྲེལ་བཤད་ཞིག་རྒྱབ་ད། ཨོ་ནི་ང་ཧ་གོ་ཡི་མི་རྒན་ལགས། འདྲེད་ལབ་དུས་ང་ཚོ་དེ་ས་ལ་འདྲེད་བརྡར་ཤོར་ནས་ས་ལ་བརྡབ་གི་འདུག་ཨ། ས་ལ་ཆུ་འདྲ་བོ་དེ་འདྲས་འོང་དེ་འདྲེད་བརྡར་ཤོར་བ་ལབ་དེ་རེད། འདམ་ལབ་དུས་འདམ་བག་ལབ་དུས་མཌ་ལབ་དུས་ཨིན་ཇི་སྐད་ལ་མཌ་ཏི་ཁ་སེ་མཌ་འདམ་བག་ས་དང་ཆུ་མཉམ་དུ་ཡོད་ཡོད། ས་དང་ཆུ་འདྲེས་མ། འོ་འདི་ལ་འདམ་འདྲེད་ལབ་རེད། འདམ་ལ་ར། འདྲེད་ལབ་དུས་རྐང་པ་ཆུ་ལ་དེ་འདྲེད་བརྡར་ཤོར་བ། འདམ་འདྲེད། འདྲེད་བརྡར་ཤོར་བ། འདམ་འདྲེད་ཤོར་བ་ལབ་རེད། སྒྲུང་འདིའི་མིང་ཧ་གོ་སོང་ཨ། དེ་ནས། བཀྲ་ཤིས་སློབ་གྲྭར་འགྲོ་སྐབས་རྨོ་མོ་ཞིག་གི་མདུན་དུ་འགྲོ་བཞིན་ཡོད། ཨོ་ཡ། ཏེས་ཀོ་ཨ། ད་ལྟ་དེ་ལ་དེ་ཐིག་རིང་པོ་ཞིག་འཐེན་འདུག་ཨ། དེ་ལ་འདི་ལ་ཚག་རིང་ལབ་རེད། ཁྱོད་ཚོ་མཐོང་གི་འདུག་བ། དེ་ལ་ཐིག་ཚག་རིང་སླེབས་སོང་ན་ཨ་ནི་དེ་ལ་མཚམས་བཞག་ནི་དེའི་སྒང་གི་ད་སེན་ཊེན་སི་རེད་བ། སྒང་གི་ཚིག་གྲུབ་འདི་ཚང་མ་དོན་དག་དང་མ་སོང་ཨ་ནི་ཊོ་པིག་རེད་བ། བརྗོད་གཞི་གཅིག་འདྲ་བོ་ཆགས་ཀྱི་ཡོད་རེད། ཚག་རིང་དེ་ལ་མཚམས་བཞག་ནི་ཨ་ནི་སྒང་གི་སྐད་ཆ་དེ་འགྲེལ་བཤད་རྒྱག་ཡ་ཡིན་ད། ད་སྒང་གི་སྐད་ཆ་དེའི་ནང་ལོགས་ལ་ག་རེ་ལབ་སོང་། སློབ་གྲྭ་ལབ་ན་ག་རེ། སློབ་གྲྭ་ལབ་ནི་ཧ་གོ་རེད་བ། ནི་སི་ཀུལ་སློབ་གྲྭ། སློབ་གྲྭར། ཨ་ནི། བཀྲ་ཤིས་སློབ་གྲྭ་ལ་འགྲོ་རེད། འགྲིག་གི་འདུག་དེ་ནས། རྨོ་མོ། རྨོ་མོ་རེད་ཤག་ར། མ་ར། མ་རེད། ད་དང་པོ་ཁོའི་གི་མདུན་ལ་རྨོ་མོ་ཅིག་འགྲོ་གི་ཡོད་རེད་བ། ཁོ་རང་སློབ་གྲྭ་འགྲོ་བའི་ལམ་ཁ་ལ། དེ་ནས། ད་འདི་བར་དུ་རེད་རེད། འདི་བར་དུ་འགྲོ་ཚར་སོང་། བསྟན་འཛིན་ལྷ་སྒྲོན། ད་འདི་ནས་ཡིན་ད། ཆར་ལབ་ས་འདི་ནས། ཆར་པ་བབས་ནས་དེ་ཙམ་འགོར་མེད་སྟབས། འགོར་མེད་སྟབས་ལབ་ན་ག་ལབ་རེད། འགོར་མེད་སྟབས། ང་ཧ་གོ་ཡི་མི་གི་ལ། དུས་ཚོད་རིང་པོ་མ་ཕྱིན་པ། དུས་ཚོད་རིང་པོ་འགྲོ་མེད་པའི་ནང་ལ་ལབ་རེད། འགོར་མེད་སྟབས་ལབ་དུས་དུས་ཚོད་རིང་པོ་ཕྱིན་མེད་པའི་གི་ནང་ལོགས་ལ་ལབ་རེད། ཨ་ནི་ད་བཀྲ་ཤིས་སློབ་གྲྭ་ལ་འགྲོ་གི་ཡོད་རེད། ཁོ་རང་གི་ལམ་ཁ་གི་མདུན་ལ་རྨོ་མོ་ཞིག་འགྲོ་གི་ཡོད་རེད། དུས་ཚོད་ཨ་ནི་འགྲོ་བའི་སྐབས་ལ་དུས་ཚོད་རིང་པོ་མ་སོང་བའི་གི་སྐབས་ལ་ཆར་པ་བཏང་རེད། ཆར་པ་བབས་ནས་ཆར་པ་བཏང་སོང་ཨ། ད་དེ་རྗེས་དེ་ཡིན་ད། རྨོ་མོ་ཡི་རྐང་པ་འགྲམ་འདྲེད་ཤོར་ནས་ས་ལ་འགྱེལ། ད་འདི་འགྲེལ་བཤད་རྒྱབ་ད། རྨོ་མོ་འདི་འདྲེད་བརྡར་ཤོར་རེད། དེ་ནས་འདྲེད་བརྡར་ཤོར་ནས་ག་རེ་བྱས་སོང་། ནས་ས་ལ། ས་ལ། ས་ལ་བརྒྱབ་རེད། འགྱེལ། འགྱེལ་ལབ་ན་ག་རེ། ས་ལ་འགྱེལ་ལབ་དུས་ས་ལ་རིལ་བ། ཕེལ་ཌའུན་ལབ་ར། ས་ལ་རིལ་བ། ས་ལ་རིལ་སོང་ཨ། བཀྲ་ཤིས་ཀྱིས་ལམ་སང་རྨོ་མོ་ཤོར་ནས། རྨོ་མོ་སྐྱོར་ནས་སྐྱོར། དགོངས་དག་དགོངས་དག་སྐྱོར་ནས་ཡར་ལངས་པའི་སྐབས་སུ། རྨོ་མོ་དེ་མ་ར་ཀློག་མ་ར་འདི། ཀློག་ཤོག་ད་འགྲིག་གི་འདུག་ད། ཨོ་ཁེ། རྨོ་མོ་དེ་ཁོང་ཁྲོ་ལ་ཁྲོ་ལངས་ནས། གོས་གོས་ཀྱིས་ང་ཡར་མ་ལངས་ན་ཧང་། ཧང་། ཨ་ནི་ཅི་ཟེར། ལངས་ཧང་། རེད་ན། མ་ལངས་ན་ང་ནང་། མ་ལངས་ནང་། ཨ་ནི། ལངས་ཧང་། ཨ་ནི་འདི་ལ་ཚེག་དུམ་ཅིག་ཚེག་དུམ། ཚེག་དུམ་མ་ར། ཚེག་རིང་རེད། ཨོ་ཚེག་རིང་། འདི་ཀློག་དགོས་རེད། ཀློག་ད། རྐུབ་སྟེགས་ནི། ཚང་མ་ད་ལྟ་ཀློག་དགོས་ར། ང་རང་ལབ་ས་འདི་ནི། ཨོ་ཁེ། ང་རང་ལངས། ང་ཏིས་ཀ་ཏིས་ཀ་ང་རང་ལངས་ཐུབ་ཀྱི་ཡོད། ང་ལ་མཐོང་ཆུང་བྱེད་ཀྱི་ཡོད་དམ་ཞེས་བཤད་དེ། ཞེས་བཤད་དེ། ཁ་ཕྱིར། ཕྱིར་ར། རེད་རེད། ཁ་ཕྱིར་བསྐོར་ནས་གོམ་པ་བརྒྱབ་པ་དང་། ཡང་བསྐྱར་འགྲམ་འདྲེད་ཤོར་ཏེ། ནི་ས་ཤོར་ཏེ་ས་ལ་འགྱེལ། འགྲིག་ཤག་ཨ་ནི་དཔེ་ཡག་པོ་ཀློག་སོང་། སོ་ཆེ་ན། འགྲིག་ཤག་ད་སྒྲུང་འདི་འགྲེལ་བཤད་སུས་རྒྱག་གི་ཡིན་པ། བསྟན་འཛིན་བཟོས། ཁྱོད་རང་གི་སྒྲུང་འདི་འགྲེལ་བཤད་རྒྱག་ཐུབ་ས་རེད་པས། རྒྱག་ཐུབ་ས་རེད། ཡ་ཡ། ནི་བསྟན་འཛིན་བཟོས་ཁྱོད་ཀྱི་སྒྲུང་འདི་འགྲེལ་བཤད་རྒྱབ་པ། ཀློག་ཅིག་ག་བ་པ་ཏ། བཀྲ་ཤིས། སློབ་གྲྭར་འགྲོ། རྨོ་མོ་ཞིག་མདུན་དུ་འགྲོ་བཞིན་ཡོད། བསྟན་འཛིན་བཟོད་ལགས། བསྟན་འཛིན་བཟོད་ལགས། ཁྱོད་རང་ཡི་གེ་མཐོང་གི་འདུག་གས། མཐོང་འདུག་ཨོ་ཡ། ད་ཁྱོད་རང་གིས་མར་ཁ་ཐུག་ཀློག་བཞག་ད་འགྲིག་གི་འདུག་བཀྲ་ཤིས་སློབ་གྲྭར་འགྲོ་སྐབས། བཀྲ་ཤིས་སློབ་གྲྭར་འགྲོ་སྐབས། དེ་ཡིན་ད། བསྟན་འཛིན་བཟོད། ཁྱོད་རང་གིས་སྦྱོར་ཀློག་རྒྱག་མ་ཐུབ་ན་ཨ་ནི་འབྲི་དེབ་བྱེད་དགོས་རེད། དཔེར་ན་འགྲོ་སྐབས་ལབ་དེ་ཁྱེད་རང་གིས་ཀློག་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་འ་འོག་ག་ར་ད་འདྲ་ན་རོ་འགྲོ། ས་ཀ་བཏགས་སྐ་བ་ཟ་སྐབས། འགྲོ་སྐབས། ཨ་ནི་ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། རྨོ་མོ་ཞིག་ཡ། མུ་མཐུད་ཅིག་ཡིན་ད། སྒོའི། ཨོ་ཡ། མདུན། སྒོ། འགྲོ་བཞིན་ཡོད། ཨོ་ཡ། དེ་ནས། ཆར་པ་གམ་ནས་དེ་ཙམ་འགོར་མེད་སྟབས། རྨོ་མོ་ཡི་རྐང་པ་འདམ་དེ་ཤོར་ནས་ས་ལ་འགྱེལ། དེ་ནས། བཀྲ་ཤིས་ཀྱིས་ལམ་སང་རྨོ་མོ་སྐྱོར་ནས་ཡར་བླངས་སྐབས་སུ། རྨོ་མོ་ཡིས་ཁོང་ ཁྲོ་ལངས་ནས། ཨ་ནི་བསྟན་འཛིན། ད་བསྟན་འཛིན་བཟོད། བསྟན་འཛིན་བཟོད་འགྲིག་སོང་། ཁྱེད་རང་གིས། ཁྱེད་རང་ཀློག་ཡ་འགྲིག་སོང་། ད་འདི་རྗེས་ལ་ཨ་ནི། འདི་རྗེས་ལ་སྒྲོལ་མ། སྒྲོལ་མ་སྐྱབས། བཀྲ་ཤིས་བདེ་ལེགས། སྒྲོལ་མ་སྐྱབས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གིས་དེ་རིང་སྒྲུང་འདི་གཅིག་ཀློག་དང་། ཨོ་ཡ། འདམ་དེ་ཤོར་བ། བཀྲ་ཤིས་སློབ་གྲྭར་འགྲོ་སྐབས་རྨོ་མོ་ཞིག་ཁོ་ཡི་མདུན་དུ་འགྲོ་བཞིན་ཡོད། ཨོ་ཡ། ཆར་པ་བབས་ནས་དེ་ཙམ་འགོར་མེད་སྟབས་རྨོ་མོ་ཡི་རྐང་པ་འདམ་དེ་ཤོར་ནས་ས་ལ་འགྱེལ། ཨོ་ཡ། བཀྲ་ཤིས་ཀྱིས་ལམ་སང་རྨོ་མོ་བསྐྱོར་ནས་ཡར་ལངས་པའི་སྐབས་སུ་རྨོ་མོ་དེ་ཁོང་ཁྲོ་ལངས་ནས། ཁྱོད་ཀྱིས་ང་ཡར་མ་བླངས་ནའང་ང་རང་ ཨ་རེ་ཡ། སྒྲོལ་མ་སྐྱབས་ལགས། ཁྱེད་རང་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཁྱེད་རང་སྒྲུང་འདི་དོན་དག་གོ་ཚུགས་འདུག་གས། འདུག། ཨ་ཡ། ང་འདི་སྒྲུང་ཚང་མ་གཅིག་ཀློག་ཚར་རེད། ཨ་ལས་དཔེ་ཡག་པོ། ཨ་ནི་ང་འདི་རྗེས་ལ་སྒྲུང་གཞན་པ་གཅིག་ཡོད། འདི་ཀློག་བཅུག་ཡིན་ད་ཁྱེད་རང་། ཨ་ནི་བསྟན་འཛིན་ཤིས་བཟང་ལགས། བསྟན་འཛིན་ཤིས་བཟང་ལགས་གོ་འདུག་གས། བསྟན་འཛིན་ཤིས་བཟང་ལགས་བཀྲ་ཤིས་བདེ་ལེགས། འདུག། ཡ། ད་ལྟ་ནི། ད་ལྟ་སྒྲུང་ཀློག་ཡ་དེ་ཁྱེད་རང་གིས་ཀློག་ཐུབ་ཀྱི་རེད་པས། བསྟན་འཛིན་ཤིས་བཟང་ལགས། བསྟན་འཛིན་ཤིས་བཟང་ལགས། ཁྱེད་རང་། འདི་ཀློག། ཁྱེད་རང་གིས་འདི་འབྲི་དེབ་བྱས་ན་འགྲིག་གི་རེད། སྦྱོར་ཀློག་བྱས་ན་འགྲིག་གི་རེད། ཁྱེད་རང་ག་གི་ཁྱེད་རང་ཡག་ཀློག་ཤེས་ཀྱི་ཡོད་ན་འདིའི་ཐོག་ནས་ཀློག་ད། ད་ལྟ་བསྟན་འཛིན་ཤིས་བཟང་ཁྱེད་རང་གི་སྐད་གོ་གི་མི་འདུག། ད་རྣམ་རྒྱལ་ཡིན་ད། རྣམ་རྒྱལ་ཚེ་སྒྲུབ་ལགས། རྣམ་རྒྱལ་ཚེ་སྒྲུབ་ལགས་གོ་གི་འདུག་གས། བཀྲ་ཤིས་ལོ། རྣམ་རྒྱལ་ཚེ་སྒྲུབ་ལགས་ཡིན་ད། རྣམ་རྒྱལ་ཚེ་སྒྲུབ་ལགས་སྒྲུང་འདི་མགོ་ནས་ཅིག་ཀློག་ད། རྒན་ལགས། ལབ་ད། སུ། རྣམ་རྒྱལ། རྣམ་རྒྱལ་ཚེ་སྒྲུབ་ལགས། ཨོ་ཨོ་ཁེ། ཁྱེད་རང་སྒྲུང་འདི་མར་ཁ་ཐུག་ཀློག་ཤོག་ད་འགྲིག་གི་འདུག། ཨོ། ག་ལ་ཡིན་ཁྱེད་ལ་གི། ཁྱེད་རང་སྒྲུང་འདི་ཀློག་ཐུབ་ཀྱི་འདུག་གས། ཁྱེད་རང་སྒྲུང་འདི་ཀློག་ཐུབ་ན་སྒྲུང་འདི་ཚར་གཅིག་ཀློག་ད། ངས་འགྲེལ་བཤད་རྒྱབ་ག། སྒྲུང་འདི་ཀློག་ག། ཨོ་ཁེ། ཁྱེད་རང་ཀློག་ཤོག་ད་འགྲིག་གི་འདུག། བཀྲ་ཤིས། ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། སློབ་གྲྭ། ག་འགྲོ། སློབ་གྲྭ་འགྲོ། ས་ཀ་བཏགས་སྐ། གའོ་བ། འགྲོ་སྐབས། སློབ་གྲྭའི་ཡི་གེ་འགྲོ་སྐབས། རྨོ། ར་མ། རྨོ་ཞིག་ཨིག་ཨའོ་ཨ་ན་རོ། ཧ་ན་རོ། ཁ་ན་རོ་ཁོ། འ་གི་གུ་འི། ངའོ། ད་ཞབས་ཀྱུ་དུ་ན་མདུན། མདུན། ཨ་ནི་རྣམ་རྒྱལ་ཚེ་སྒྲུབ་ལགས་ཁྱེད་རང་སྒྲུང་ཀློག་ཚར་རེད་པས། ཨ་ནི་ད་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་ཁྱེད་རང་གི་སྒྲུང་འདི་ཀློག་ད། ཨ་ས། གདོན་འདྲེ་ཤོར་བ། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་ཁྱེད་རང་གིས་སྦྱོར་ཀློག་བྱེད་མ་ཐུབ་པ་ཡིན་ན་འབྲི་དེབ་བྱས་ན་འགྲིག་གི་ཡོད་རེད། དཔེར་ན་བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འ་ཟུར་གྲྭ། གྲ་འ་ཟུར་གྲ་ར་གྲྭར། སློབ་གྲྭར། འའོ་ག་ར་བཏགས་གྲ་ན་རོ་འགྲོ། ས་ཀ་བཏགས་སྐ་བ་ཟ་སྐབས། སློབ་གྲྭར་འགྲོ་སྐབས་ལབ་ནས་དེ་འདྲས་བྱས་ན་ཀློག་ན་འགྲིག་གི་ཡོད་རེད། བཀྲ་ཤིས་སློབ་གྲྭར་འགྲོ་སྐབས་རྨོ་མོ་ཞིག་ཁོ་མདུན་ཤོག་ཞིག་ཡོད། ཕྱིར་ ཆར་པ་བབས་ནས་དེ་ཚང་ཁོར་མེ། བཏབ་ཡིས་རྐང་པ་དང་། དྲི་ཤོར་ནས་ས་ལ་ཆེ། ཡ་བསྟན་འཛིན་ཟླ་ཟེར་ལགས་འགྲིག་སོང་། ཐུགས་རྗེ་ཆེ། ཁྱེད་རང་ཡག་པོ་ཀློག་འདུག་དཔེ་ཡག་པོ་ཀློག་སོང་། ཨ་ནི། ཡ། ཁྱེད་རང་ཚོ་འདིའི་སྒྲུང་འདིའི་ནང་ལོགས་ལ་དྲི་བ་ཡོད་པས། སྐད་ཆ་དྲི་ཡ་ཡོད་པས། སྐད་ཆ་དྲི་ཡ་མེད། ཁ་སང་ང་ཚོ་སྦྱང་ཡ་གི་སློབ་ཚན་གྱི་མིང་ཚིག་འདི་འདྲའི་འདིའི་ནང་ལོགས་ལ་འདུག་གས། ཁྱེད་ཚོ་རྙེད་སོང་ངས། རྙེད་མ་སོང་། ཡོད་ལབ་ཡ་འདི་ཁ་སང་ང་ཚོ་སྦྱངས་ཡིན་པ། དེ་ཡ་ན་རོ་ཡོ་ད་ཡོད། འགྲོ་བཞིན་ཡོད་ལབ་ནས་རྙེད་སོང་ངས། རྒན་ལགས། ང་ཁ་སང་གི་བོད་ཡིག་འཛིན་གྲྭ་ལ་སླེབས་ཡོད་མ་རེད། ཁྱེད་རང་སླེབས་མ་སོང་ཨ། བསྟན་འཛིན་ཤིས་བཟང་སླེབས་ཡོད་མ་རེད། བསྟན་འཛིན་ཤིས་བཟང་ལག་པ་བཀྱགས་ཤག་ཁྱེད་རང་སྐད་ཆ་བཤད་ད། བསྟན་འཛིན་ཤིས་བཟང་ཁྱེད་རང་དྲི་བ་ཡོད་པས། ཁྱེད་རང་གིས། ཁྱེད་རང་སྐད་གསལ་པོ་གོ་གི་མི་འདུག་ང་ཚོ་ལ། ཡང་བསྐྱར་ཅིག་ལབ་ད། ང་འདི་ཀློག་ཡ་འདི་ཀློག་ཚར་མེད། ཨ་ནི་ང་རང་གི་སྒྲ་རྟགས་ཡག་པོ་འགྲོ་མི་འདུག་བྱས་ཙང་ཁྱེད་རང་སྒྲ་རྟགས་ཡག་པོ་འགྲོ་གི་མི་འདུག་ཨ། ད་སྒྲུང་ཀློག་ཡ་གཞན་པ་ཅིག་ཡོད་འདི་ཡིན་ད། ཁྱེད་རང་ད་ལྟ་སྒྲུང་འདི་ཁོ་ཚོ་སློབ་ཕྲུག་མང་པོ་གིས་ཀློག་ཚར་སོང་། ཁྱེད་རང་རྗེས་མ་ཡང་སྒྲུང་ཐུང་ཐུང་ཅིག་ཡོད། ཨ་ནི་འདི་ལ་ཡིན་ད། བསྟན་འཛིན་ཚེ་སྐྱིད་ག་རེ་བྱས་སོང་། རླུང་ནང་ཉིན་ཚབ་ལ་དབྱེ་བ་གསུམ་ཡོད། ག་རེ་ལབ་དགོས་ཧ་གོ་མ་སོང་། རེད་རེད། མིང་ཚབ་ལ་དབྱེ་བ་གཉིས་ཡོད་རེད་བ། མིང་ཚབ་ལ་མི་ལ་འཇུག་པའི་མིང་ཚབ། ཅ་ལག་ལ་འཇུག་པའི་མིང་ཚབ། ཁ་སང་བསྟན་འཛིན་ཚེ་སྐྱིད་ཁྱེད་རང་གིས་དྲི་བ་དྲིས་ཡིན་པ། ང་ལན་རྒྱག་དྲན་པ་བརྗེད་ཤག་དགོངས་དག་མིང་ཚབ་ལ་གཉིས་འདུག་བ། མི་ལ་འཇུག་པའི་མིང་ཚབ་དང་ཅ་ལག་ལ་འཇུག་པའི་མིང་ཚབ། ཐུགས་རྗེ་གནང་རྒན་ལགས། ཨ་ནི་མི་ལ་ཡང་མི་གསུམ་ཡོད་རེད་བ། བསྟན་འཛིན་ཚེ་སྐྱིད། མི་དང་པོ་ང་། གཉིས་པ་ཨ་ནི་ཁོ། མི་གསུམ་པ་ཁྱེད་རང་། འདི་དྲན་པ་མ་བརྗེད་པ་བྱེད་ཨ། དེ་ནས་གཞན་པ་དྲི་བ་ཡོད་པས་ཁྱེད་ཚོ། ཨ་ནི་བསྟན་འཛིན་ཤིས་བཟང་དང་སྒྲོལ་མ་སྐྱབས་གཉིས་ལ། ཨ་ནི་བསྟན་འཛིན་རྣམ་རྒྱལ་ཁྱོད་ཚོ་གསུམ་ཁ་སང་ངེད་ཀྱི་སྦྱོང་ཚན་ནང་ལས་ཧོམ་ཝོག་བཏང་ཡིན། ཁྱོད་ཚོ་རྙེད་སོང་ཡིན། རྙེད་མ་སོང་། རྙེད་མ་སོང་ཨེ། ཡ་ཡ་གལ་མ་རེད། ཨ་ནི་ཁ་སང་ད་ལྟ་འདི་ཊིམ་གྱི་ད་ལྟ་འདི་པོ་སི་ཊི་ལབ་འདུག་ཨ། ཊིམ་གྱི་པོ་སི་ཊི་ལ་ཡི་གེ་ཀློག་ཡ་ཅིག་བཏང་ཡིན། འདི་མཐོང་སོང་ཨེ། མཐོང་མ་སོང་། མཐོང་སོང་། མཐོང་། ཨོ་ཡ་མཐོང་སོང་ཨེ། ཨ་ནི་ཁྱོད་ཚོ་ཊིམ་འདུག་ཨ། ཁྱོད་ཚོ་ཊིམ་གྱི་ཕའིལ་ནང་ལོགས་ལ་ང་ཚོ་འཛིན་གྲྭ་བསླབ་ཡ་གི་ཨ་ནི་སློབ་ཚན་གྱི་དེབ་དེ་ནི་ཊིམ་གྱི་ཕའིལ་ནང་ལོགས་ལ་བླུགས་བཞག་གི་རེད། ཨ་ནི་ཁྱོད་ཚོ་དེ་ཁ་ཕྱེ་ཅིག་ཡང་སེ་ཡང་སེ་ལྟ་དགོས་རེད་ད། ཡིན་ན་ག་པ་ལ་བསྐུར་ཡོད། ངས་ད་ལྟ་ངས་སྟོན་དགོས་ཨ། ཏིས་དགོས་ཨ། ངས་ཀྱི་ཕའིལ། ཁྱོད་ཚོ་འདི་ཊིམ་མཐོང་གི་འདུག་གས། ཊིམ་སི་མཐོང་གི་འདུག་གས། ངས་ཀྱི་ད། མཐོང་གི་འདུག་འདིའི་ནང་ལོགས་ལ་འཛིན་གྲྭ་གཉིས་པ་ལ་ནི་དེ་མཐོང་གི་འདུག་ཨ། ཨ་ནི་ཁྱོད་ཚོ་འཛིན་གྲྭ་གཉིས་པ་ལ་འགྲོ་དུས་དེ་ལ་ཕའིལ་སི་འདུག་ཨ། ཕའིལ་སི། ཨོ། ཨུ།